ཚོ་བཀྲ་ཤིས་བདེ་ལེགས། ནི་ཨོ་སི་ཊི་རི་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡིན། ད་ད་ལྟ་ཧ་ལོ། ད་ལྟ་ལས་ཀ་ལ་འགྲོ་བསྡད་ཡོད། ནི་ལམ་ཁ་ལ་ཅིག་ཞིག་བསམ་བློ་འཁོར་རྒྱུ་ཅིག་པིག་ཅིག་བཤད་དགོས་བསམ་ཚུལ་ར། ཨ་ནི་ད་དར་ནག་ཚང་གིས་ད་ལྟ་འབད་བརྩོན་བྱེད་ཡ། ཨ་ནི་དེ་གི་ལྟ་བ་གཅིག་པ་རྒྱ་མི་གུང་ཁྲན་ཏང་ར། དེ་བོད་ཀྱི་ཆོས་དེ་གཏོར་བཤིག་བཏང་ཡ་རེད། ཁོ་ཚོས་ཆོས་དེ་དུག་རེད་ལབ་འོ། ད་ལོ་མང་པོ་ཅིག་རིང་ལ་མི་མང་ནང་ཁུལ་ལ་ཆོས་དེ་ཡག་པོ་མེད་པའི་གི་ལས་འགུལ་དེ་འདྲ་སྤེལ་བསྡད་ཡོད་རེད། ཆོས་པ་ནང་ཁུལ་ལ་ཅིག་རྙོག་དྲ་བཟོ་ཡས་ཀྱི་འབད་བརྩོན་འདྲ་བོ་བྱས། ད་དེ་འདྲའི་མང་པོ་ཅིག་ལས་འགུལ་སྡུག་ཅག་དེ་འདྲའི་སྤེལ་བསྡད་ནས་སེམས་པ་སྐྱོ་ཅིག་ལ་ཆོས་པ་ཁ་ཤས་ཅིག་ད་དར་ནག་གི་གྲིབ་འོག་ལ་ཤོར་ནས། ཨ་ནི་དར་ནག་ནད་ཡམས་ལབ་ཡ་དེ། དར་ནག་གུང་ཁྲན་ནད་ཡམས་ལབ་ཡ་དེ་ཕོག་བསྡད་ཡོད་རེད་ར། ཁོང་རྣམ་པ་སྤྱིར་བཏང་ནས་མི་སྡུག་ཅག་དེ་འདྲ་མ་རེད། ཡིན་ན་ཡང་ནད་ཡམས་འདི་ཕོག་དུས་ཙམ་པ་ལ་ད་ཁོང་ཚོ་སོ་སོ་ལ་རང་དབང་མེད་པ། ནི་ཅིག་སིམ་ཊོམ་ལབ་ཀྱི་ར། ནད་ཡམས་ཀྱི་རྟགས་འདྲ་མི་འདྲ་སྟོན་ཤག་ད། རྟགས་ནང་ལོགས་ནས་ད་མངོན་གསལ་དོད་པོ་དེ་ཚོ་བོད་ཀྱི་ཆོས་པ་རྣམ་པ་ལ་མཐོང་ཆུང་བཏང་ཡ་ར། སངས་རྒྱས་ཀྱི་ན་བཟའ་མཆོད་ནི། སངས་རྒྱས་ཀྱི་ཆོས་དེ་གཏོར་བཤིག་བཏང་ཡ་གི་འབད་བརྩོན་བྱེད་ཡ། ཆོས་བརྒྱུད་སྤྱི་འཐུས་མང་པོ་ལབ་ཡ། ད་དེ་ཚོ་དར་ནག་གུང་ཁྲན་ནད་ཡམས་འདི་གི་རྟགས་མཚན་འདྲ་བོ་དེ་རེད་ཞུ་ཡ་ཡིན་ར། ད་འདི་ད་ང་ཚོ་མི་མང་ཚང་མས་ཀྱིས་མཁྱེན་དགོས་རེད། ང་ལ་བློ་ཕམ་ཤོས་དེ་ག་རེ་འདུག་ཟེར་བ་ཡིན་ན། ང་ཚོའི་གི་དགེ་འདུན་རིན་པོ་ཆེ་གི་ནང་ལོགས་ནས་མི་ད་ཚོགས་པ་ཅིག་ནང་ལ་ཡོད་དུས་ཙམ་པ་ལ་ཅིག་རིམ་པ་རིམ་པ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་དཔེར་ན་ཆ་བཞག་ན་སེ་ར་འདྲ་བོ་ཅིག་ཡིན་ན། སེ་ར་གི་ད་སྒང་ལ་ཅིག་དབུ་ཁྲིད་གནང་བྱེད་མཁན་དེ་མཁན་རིན་པོ་ཆེ་ཅིག་ཆགས་བསྡད་ཡོད་ར། མཁན་རིན་པོ་ཆེ་གཉིས་ཆ་བྱེས་སྨད་གཉིས་ཆ་གི་མཁན་རིན་པོ་ཆེ་ཉི་མ་ལོ་རྙོག་དྲ་ཆགས་སོང་། ཁོ་ན་འོ་འདི་རེད། ད་འདི་སྔོན་མ་བྱུང་ཚར་བ་རེད། སྐད་ཆ་འདི་ཚང་མས་ཀྱིས་དྲན་པ་སྤུ་ཙམ་ཅིག་མ་རེད། ད་ལྟ་བསམ་བློ་ཅིག་བཏང་དུས་དར་ནག་གུང་ཁྲན་ནད་ཡམས་འདི་ཕོག་རྒྱུ་རེད་དོ། ད་འདི་གིས་ག་རེ་བསམ་འཁོར་བ་ལ་དྲི་བ། ད་དེ་འདྲའི་གི་རྙོག་དྲ་ཅིག་སྔོན་མ་བྱུང་ཚར་ཡོད་རེད། ཡིན་ན་ཡང་ན་དར་ནག་གུང་ཁྲན་ཞྭ་ར་མི་མང་དེ་ཚོ་གིས་མགོ་ནས་འབད་བརྩོན་བྱེད་དོ། དགའ་ལྡན་ཁྲི་རིན་པོ་ཆེ་བར་དུ་སྙན་ཞུ་ཕུལ་ཡ་བྱས། ཨ་ནི་མཁན་པོ་བླ་མ་བླ་ཆེན་རྣམ་པ་ལ་སྙན་ཞུ་ཕུལ་ཡས་ཀྱི་འབད་བརྩོན་བྱས་ཤག་ད། འོན་ཏང་ག་རེ། ཆོས་བརྒྱུད་སྤྱི་འཐུས་མང་པོ་ལ་ཡ། ད་འདི་ཕྱོགས་གཅིག་ནས་ལྟ་ན། མི་གི་གནོན་ཤུགས་སྤྲད་པ་ལབ་ཡ་ཅིག་ཕྱོགས་གཉིས་པ་དེ་ལ་ལྟ་ན། གནོན་ཤུགས་ལེན་པ་ལབ་ཡ་དེ་ར། ལག་པ་བརྡབ་ཡས་ལ་སྐད་ཅིག་ཐོན་ལ་ལག་པ་གཉིས་དགོས་རེད་བ། ལག་པ་གཅིག་གིས་སྐད་གོ་ཡ་ཡོད་མ་རེད་བ། བྱས་ཙང་གནོན་ཤུགས་སྤྲད་མཁན་གཅིག་གནོན་ཤུགས་ལེན་མཁན་གཅིག་ལབ་ནས་ཡོད། སེམས་ཁམས་འདི་ཐང་པོ་ཡོད་པ། དྲང་བདེན་ལ་དགའ་པོ་ཡོད་པ། ར། དེ་འདྲ་ཡིན་པ་ཡིན་ན་གནོན་ཤུགས་སྤྲད་བཅུག་མ་རེད། ད་ཁ་ཤས་དར་ནག་ནད་ཡམས་ཏོག་ཙམ་ཕོག་ནས་གནོན་ཤུགས་འོག་ལ་འགྲོ་གི་འདུག་ཨ། འོ་འདི་གི་སེམས་པ་ཕམ་པོ་འདྲ་ཞིག་འདུག་ཞུ་ཡ་ཡིན། ད་དགའ་ལྡན་ཁྲི་རིན་པོ་ཆེ་འདྲ་བོ་ན་ད་ལྟ་བར་དུ་གནོན་ཤུགས་འོག་ལ་མ་འགྲོ་བ་གི་རྣམ་པ་དེ་སྟོན་གནང་སོང་། དར་ནག་གུང་ཁྲན་གྱིས་དཀྲུག་ཤིང་རྒྱག་ཡ་འབད་བརྩོན་བྱས་རེད། ཡིན་ན་ཡང་གནོན་ཤུགས་འོག་ལ་འགྲོ་ཐུབ་མ་སོང་། སེམས་པ་གཏིང་ནས་དགའ་བསུ་ཡོད་ཞུ་ཡ་ཡིན་ར། ད་ཁ་ཆེའི་འདུག་བ་ལ་ཅིག་སྙན་ཞུ་བརྒྱབ་པའི་དེ་ བྲིས་ཡ་འདི་སྐུ་ཤོག་རྐང་རེ་གཉིས་ཅིག་ལ་ལས་ཀ་འདི་སྤྲད་འདུག་ཨ། ག་ཅི་ལབ་ན་མི་སྐྱ་གཅིག་གིས་ནི་བོད་ཡིག་ནང་ལ་སྙན་ཞུ་རྒྱག་ཡ་དེ་འདྲས་འཇོན་གྱི་མ་རེད། བོད་ཡིག་གི་གནས་ཚད་དེ་དམའ་དྲགས་ནས་འཇོན་ཡ་ཁོ་རང་ཡོད་མ་རེད། བྱས་ཙང་གྲྭ་པའི་གི་སྤྱི་ཚོགས་ནང་ལོགས་ལ་འཛུལ་ནས་ཨ་ནི་གྲྭ་པ་རྣམ་པ་ལ་སྙན་ཞུ་བྲིས་རོགས་བྱེད་དང་ལབ་དུས་ད་ག་རེ་ལབ་དགོས་རེད། གནོན་ཤུགས་སྤྲད་དགོས་ར་ཡིན་ཡ། ད་གྲྭ་པ་སྙན་ཞུ་བྲིས་རོགས་བྱེད་མཁན་ཡིན་ནའི་རེད། དེབ་སྐྱེལ་རྒྱག་རོགས་བྱེད་མཁན་ཡིན་ནའི་རེད། དེ་ཚོ་ཚང་མ་ལོ། ད་དགྲ་བོའི་གི་ལྟ་བ། ཐ་ན་ཞྭ་ར་མིག་དམར་གྱི་གུང་ཁྲན་ཏང་གི་ལྟ་བ་ལྟེ་བ་ལ་ཚུད་པ་དེ་སྐད་ཆ་གསལ་པོ་གསལ་རྐྱང་ཆགས་འགྲོ། ད་དེ་ཚོ་སྦས་དགོས་ཡ་གི་སྐད་ཆ་མ་རེད། དྲང་པོ་དྲང་བཞག་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་བ། བྱས་ཙང་སེམས་པ་དཔེ་སྐྱོ་བོ་རེད་ཞུ་ཡ་ཡིན་ར། འགྲོ་གི་ཡ། ཡ་ག་འགྲོ་གི་ཡོད། ད་སྐད་ཆ་འདི། འདི་སྐད་ཆ་འདི་ཅིག་མི་རྐང་རེ་གཉིས་ཀྱི་སྐད་ཆ་ལབ་ཡ་དེ་རེད། དར་ནག་ཚོགས་པ་ཅིག་གི་གནོན་ཤུགས་འོག་ལ་བེད་སྤྱོད་བཏང་ཡ་ཞིག་འདུག་ད་དགེ་འདུན་པ་དེ་ཚོ་ཡིན་པ་ཡིན་ནའི་སོ་སོ་སོ་དངོས་གནས་ཁོ་རང་གྲྭ་ཚང་ནང་ལ་སློབ་སྦྱོང་གནང་ཡ་དེ་ཚོ་ཧྲ་ཏག་ཏག་ཡོད་རེད། ཆོས་ར་བཏང་མྱོང་རྒྱུ་ར། དྲང་པོའི་ལམ་ལ་འཐེན་མཁན། སངས་རྒྱས་གོ་འཕང་གི་ལམ་ལ་འཐེན་མཁན་ཡིན་ལབ་ནས་ར། ད་ཁྱེད་རྣམ་པ་ད་ང་ཚོ་མི་སྐྱ་རྩིས་གཞི་ད་ཁྱེད་ས་དང་གནམ་གྱི་ཁྱད་པར་ཡོད་རེད། ང་ཚོའི་བར་ལ་མི་སྐྱ་དང་དགེ་འདུན་པ་བར་ལ། ཡིན་ན་ཡང་དགེ་འདུན་པ་དེ་ཚོ་ཡི་དར་ནག་གནོན་ཤུགས་འོག་ལ་འགྲོ་བ་ཡིན་ན། ད་ག་རེ་བསམ་དགོས་རེད་ལབ་ཡིན་ད་ར། ད་དངོས་གནས་བསྟན་པ་བསྣུབས་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད་པས་ལབ་ཡས་དེ་རེད་དོ། བསྟན་པ་ནུབ་འགྲོ་ཡས་ཀྱི་ལོ་ཁ་ཤས་ཤིག་ནས་སྡུག་རི་སྡུག་ཚད་རྐྱང་རྐྱང་བྱུང་བསྡད་སོང་། རྒྱལ་ཁབ་ལ་གནོད་ཡ། སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ། དེ་འདྲའི་རྐྱང་རྐྱང་བྱུང་བསྡད་སོང་། དཔེ་ཐབས་སྐྱོ་བོ་རེད། ད་ལྟའི་གི་ད་ལྟ་ཞུ་དགོས་ཡས་དམིགས་བསལ་དེ་ག་རེ་ཡིན་ཟེར་བ་ཡིན་ན། དགོན་སྡེ་ཁག་ནང་ལོགས་ནས་མི་རྐང་རེ་གཉིས་ཅིག་ལ་མགོ་སྐོར་གཡོག་ཡས་ཀྱི་འབད་བརྩོན་བྱེད་པ་ཡིན་ནའི། དགོན་པ་གང་ཚང་ལོ་དར་ནག་གི་གནོན་ཤུགས་འོག་ལ་མ་འགྲོ་བ་ཤོག་ལབ་ཡས་དེ། ད་ངེད་ཀྱི་སྐད་ཆ་འོ་འདི་ཡིན། སེམས་པ་སྐྱོ་བོ་འདུག་ད། དགོན་པ་རེ་གཉིས་ཅིག་གིས་དར་ནག་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་ཆེད་དུ་ཚོགས་ཁང་གཡར་ཡ་དང་ག་རེ་ལབ་དགོས་རེད་ད་གཞན་པ། རྒྱ་མི་གུང་ཁྲན་ཏང་གི་ལྟ་བ་སྤེལ་ས་གི་ས་ཆ་ཅིག་གོ་སྐབས་དེ་སྤྲད་ཡ་དེ། ད་དགོན་སྡེ་ཁག་ཅིག་གིས་དེ་འདྲ་བྱེད་པ་ཡིན་ན། ད་ང་ཚོ་བསམ་བློ་ག་རེ་བཏང་དགོས་རེད། དཀོན་མཆོག་སྐུ་ཞབས་རེ་གཉིས་དང་དེ་འདྲ་ཡིན་པ་ཡིན་ན་གནས་ཚུལ་ལོགས་ཀ་རེད། དགོན་པ་གཅིག་གི་ནང་ལོགས་ལ་དར་ནག་གི་ལས་འགུལ་སྤེལ་ཡ་ཆེད་དུ་གོ་སྐབས་སྤྲད་པ་ཡིན་ན། ད་དེ་དངོས་གནས་ཁོ་ར་སེམས་པ་ཕངས་ཀྱི་འདུག་ཞུ་ཡ་ཡིན། ད་འདི་ད་རིང་ངེད་ཀྱིས་ཞུ་དགོས་ཡ་རྒྱུ་མཚན་དེ། དྲ་སྒམ་ཅིག་སླེབས་སོང་། འདི་གི་ཐོག་ནས་བསམ་བློ་མང་པོ་བཏང་ཡིན་ད་རེས། འདིའི་ཐོག་ལ་སྐད་ཆ་བཤད་དགོས་ཡོད་ན་མེད་ན་ཟེར་བ། ཨ་ནི་ད་ལྟའི་གི་ཐག་གཅོད་འདི་ད་ང་བཤད་བཞག་ཡིན། སང་ཉིན་བཤད་ཀྱི་ཡིན། ད་ལྟ་ལས་ཀ་ལས་རོགས་ཡོད་ར། སང་ཉིན་བཤད་ཡིན། སང་ཉིན་ཁ་གསལ་པོ་གསལ་རྐྱང་བྱས་ནས་བཤད་ཡིན་ར། དགོན་པ་གི་མིང་བཀོད་ནས་བྱས་ནས་བཤད་ཡིན། བྱས་ཙང་། རླུང་མ་ལངས་བྱེད་ལབ་ད། ང་ཡི་ཆོས་བརྒྱུད་འདི་དང་འདི་མེད་པ། ཆོས་བརྒྱུད་ཡོད་ཚད་ཚང་མ་ལ་ངེད་ཀྱིས་སེམས་པ་གཏིང་ནས་གུས་ཞབས་བྱེད་ཀྱི་ཡོད། རེད་བ། སེམས་པ་གཏིང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། བོད་ཀྱི་བསྟན་པ་ཆབ་སྲིད་འདི་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་སུ་མོ་གོ་སུ་ཡིན་ནའི། ཚེ་བརྟན་ཆོས་སྒྲོན་གྱི་ངོས་ནས་རྒྱབ་སྐྱོར་ཡོད། དད་པ་ཡོད། གུས་བརྩི་ཡོད། ཡིན་ན་ཡང་། དེ་ཚོའི་གི་ནང་ལ་དགོན་པའི་གི་ནང་ལ། རྒྱ་མི་གུང་ཁྲན་གྱི་ལྟ་བ་སྤེལ་མཁན་གྱི་མི་དེ་ཚོ་ཡོང་བཅུག་ནས་ལས་འགུལ་དེ་འདྲ་སྤེལ་བཅུག་ན། ཨ་ནི་འདི་ང་ཤར་རྒྱག་ཤར་རྒྱག་ཞུ་ཡ་ཡིན་ར། དེ་ལ་ང་ཁ་བཙུམ་བསྡད་མེད། ཁ་ཅིག་ཁ་བཙུམ་བསྡད་པ་ཡིན་ན། གོམ་པ་གཅིག་གོམ་པ་གཉིས་ལ་ནི་ཏོག་ཙམ་ཏོག་ཙམ་བྱས་ནས་ག་ལེ་ག་ལེ་བོད་པའི་གི་བཙན་བྱོལ་བོད་ཀྱི་དགོན་སྡེ་ཁག་ནང་ལོགས་ལ་རྒྱ་མི་གུང་ཁྲན་ཏང་གི་ཆབ་སྲིད་ནག་པོ་དེ་རྩེ་ས་ཆགས་ན་འགྲིག་མ་རེད་བ། འོ་འདི་གི་སང་ཉིན་ཞུ་གི་ཡིན། ད་ད་ལྟ་ལས་ཀ་ལས་རོགས་ཡོད། ལགས་སོ། ཨ་ནི་བོད་རྒྱལ་ལོ། བདེན་པ་རྒྱལ་ལོ།